ཐོམ་ཚན་11། སྦྲང་མ། མཁས་པ་ལྟར་ན། སྦྲང་མར་ཁ་ཕྱོགས་ངོས་འཛིན་པའི་ནུས་པ་ལྡན་པ་སྟེ། ཡུལ་གང་ཞིག་ཏུ་འཕུར་ནའང་། རང་གི་སྔར་གྱི་སྡོད་གནས་སུ་འཕུར་ཡོང་ཐུབ་ངེས་ཡིན་ཟེར་བས། ངས་དེར་ཚོད་ལྟ་ཞིག་བྱེད་བསམ་པ་ཡིན། ཉིན་ཞིག་ལ། ངས་ངེད་ཚང་གི་མེ་ཏོག་ལྡུམ་རའི་ནང་གི་སྦྲང་ཚང་ནང་ནས་སྦྲང་མ་འགའ་བཟུང་སྟེ་ཤོག་སྒམ་དུ་བཅུག་པ་དང་། ཕྱིར་འཕུར་ཡོང་བའི་སྦྲང་མ་ནི་ངས་བཏང་བའི་སྦྲང་མ་ཡིན་པར་ར་འཕྲོད་ཆེད་དུ། ངས་སྦྲང་མ་དེ་དག་གི་རྒྱབ་ཏུ་ཚོན་དཀར་པོའི་རྟགས་རེ་བརྒྱབ་པ་དང་། བུ་མོ་ཆུང་བ་སྦྲང་ཚང་གི་འགྲམ་དུ་སྒུག་ཏུ་བཅུག་རྗེས། ངས་རྟགས་བརྒྱབ་པའི་སྦྲང་མ་20་ཁྱེར་ནས་ལེ་བར་གཉིས་ལྷག་གི་ལམ་དུ་སོང་སྟེ། ཤོག་སྒམ་གྱི་ཁ་ཕྱེ་ནས་བཏང་། ཡུན་རིང་ཤོག་སྒམ་དུ་བཅུག་པའི་སྦྲང་མ་རྣམས་ཕྱིར་ཐོན་ནས་ཕྱོགས་བཞིར་འཕུར་བ་དང་། ཕྱིར་རང་ཁྱིམ་ལ་འཕུར་བའི་ཁ་ཕྱོགས་འཚོལ་བ་འདྲ། དུས་དེར་རླུང་ཞིག་ལྡང་ཞིང་། སྦྲང་མ་རྣམས་འཕུར་བ་ཧ་ཅང་དམའ། ཕལ་ཆེར་ས་ངོས་ལ་ཐུག་ལ་ཁད་བྱས་ནས་འཕུར་བ་ནི་རླུང་ལ་གཡོལ་འདོད་པ་ཡིན་ཤས་ཆེ། ངའི་སེམས་ནས། སྦྲང་མ་རྣམས་འཕུར་བ་འདི་ལྟར་དམའ་ན། རྒྱང་རིང་གི་སྦྲང་ཚང་ཇི་ལྟར་མཐོང་ཐུབ་བམ་སྙམ། ཁྱིམ་ལ་ལོག་པའི་ལམ་བར་དུ། ངས་སྦྲང་མར་ཕལ་ཆེར་རང་ཁྱིམ་རྙེད་མི་ཐུབ་སྙམ། ཡིན་ན་ཡང་། ང་ཁྱིམ་དུ་མ་འཛུལ་གོང་ལ། བུ་མོ་ཆུང་བ་ངོ་དམར་པོར་གྱུར་ནས་ངའི་ཕྱོགས་སུ་རྒྱུག་འོང་བ་དང་། ཚུལ་དེར་བལྟས་ན་དགའ་སྤྲོ་ཆེན་པོ་སྐྱེས་ཡོད་པ་རྟོགས་ཐུབ། མོས་སྐད་ཆེན་པོས། སྦྲང་མ་གཉིས་འཕུར་ནས་སླེབས་ཟིན། དེ་གཉིས་དུས་ཚོད་2་དང་སྐར་མ་40འི་ཐོག་ཏུ་སྦྲང་ཚང་དུ་སླེབས་བྱུང་། ལུས་ཡོངས་སུ་མེ་ཏོག་གི་ཟེའུ་འབྲུའི་རྡུལ་གྱིས་ཁེངས་འདུག་ཅེས་ཟེར། ངས་སྦྲང་མ་རྣམས་དུས་ཚོད་2་ཀྱི་ཐོག་ནས་བཏང་བ་ཡིན། དེས་ན་སྦྲང་མ་དེ་གཉིས་ལེ་བར་གཉིས་ལ་འཕུར་བར་སྐར་མ་40་འགོར་མེད་པར་མ་ཟད། ད་དུང་མེ་ཏོག་གི་སིལ་ངོར་བླངས་པའི་དུས་ཚོད་ཀྱང་དེར་འདུས་པ་རེད། ས་རུབ་ལ་ཉེ་དུས། ངས་ད་དུང་སྦྲང་མ་གཞན་རྣམས་ཕྱིར་འཕུར་ཡོང་བ་མ་མཐོང་། ཕྱི་ཉིན་སྦྲང་ཚང་ལ་ཞིབ་བཤེར་བྱེད་སྐབས། རྒྱབ་ལ་རྟགས་དཀར་པོ་བརྒྱབ་པའི་སྦྲང་མ་15་མཐོང་། དེ་ལྟར་སྦྲང་མ་20འི་ནང་ནས་སྦྲང་མ་17་གྱི་ཁ་ཕྱོགས་མ་ནོར་བར་ཐད་ཀར་ཕྱིར་སྦྲང་ཚང་དུ་ལོག་པ་རེད། དེ་དག་གིས་ལྡོག་རླུང་ལ་ཁ་གཏད་ནས་འཕུར་ཡོང་བ་དང་། ལམ་བར་ནི་ཆ་རྒྱུས་མེད་པའི་ཡུལ་ལྗོངས་ཡིན་རུང་། དེ་དག་ཕྱིར་འཕུར་ཡོང་བ་རེད། སྦྲང་མར་དྲན་པ་ཁྱད་པར་བ་ཞིག་ཡོད་པ་མ་ཡིན་པར། ངས་འགྲེལ་བཤད་བྱེད་ཐབས་བྲལ་བའི་ལྷན་སྐྱེས་ཀྱི་ནུས་པ་ཞིག་ཡོད་པ་རེད། སློབ་ཚན་11་པའི་ཐ་སྙད། ངེད། ངེད། ར་འཕྲོད། ར་འཕྲོད། གཡོལ། གཡོལ། སིལ་ངར། སིལ་ངར། ཆ་རྒྱུས། ཆ་རྒྱུས། ལྷན་སྐྱེས། ལྷན་སྐྱེས།